བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་གཟིགས་མཁན་ཡོངས་ལ་འཚམས་འདྲི་ཞུ་བ་དང་སྦྲགས། ད་རིང་གི་ལས་རིམ་འགོ་འཛུགས་ཞུ་གི་ཡིན། ད་རིང་བོད་རྒྱལ་ལོ་2143་རབ་གནས་མེ་སྤྲེལ་ལོའི་བོད་ཟླ་6་པའི་ཚེས་པ་3་དང་། ཕྱི་ལོ་2016་ལོའི་ཟླ་བ་8་པའི་ཚེས་པ་5་གཟའ་པ་སངས་ཀྱི་ལས་རིམ་སྙན་སྒྲོན་ཞུ་གི་ཡིན། ད་རིང་གི་ལས་རིམ་ནང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལ་དྭགས་སུ་སྔ་འགྱུར་རྙིང་མའི་བྲག་ཐོག་དགོན་པའི་འདུ་ཁང་གསར་པ་དབུ་འབྱེད་རབ་གནས་མཛད་པའི་སྐོར་དང་། དེ་བཞིན་གཟའ་པ་སངས་འཆར་ཅན་གཟའ་འཁོར་གཅིག་གི་གལ་ཆེའི་གནས་ཚུལ་ཁག་ཕྱོགས་བསྡུས་ཞུས་པའི་ལས་རིམ་དེ་སྙན་སྒྲོན་ཞུ་གི་ཡིན། གསར་འགྱུར་ལས་རིམ་མུ་མཐུད་གཟིགས་རོགས་གནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལ་དྭགས་སུ་སྔ་འགྱུར་རྙིང་མའི་བྲག་ཐོག་དགོན་པའི་འདུ་ཁང་གསར་པ་དབུ་འབྱེད་རབ་གནས་མཛད་འདུག་དེ་ཡང་ད་རིང་གཟའ་པ་སངས་ཀྱི་སྔ་དྲོ་ཆུ་ཚོད་7་དང་ཕྱེད་ཀ་ཙམ་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཞི་བའི་ཚལ་ཕོ་བྲང་ནས་རྒྱང་ཐག་སྤྱི་ལེ་40་ཙམ་གྱི་སར་ཡོད་པའི་སྔ་འགྱུར་རྙིང་མའི་བྲག་ཐོག་དགོན་ཆོས་འཁོར་པད་མ་གླིང་དུ་ཞབས་སོར་འཁོད་ནས་དགོན་པའི་འདུ་ཁང་གསར་པ་དབུ་འབྱེད་རབ་གནས་མཛད་འདུག་སྤྱིར་འདས་པའི་བདུན་ཕྲག་གཅིག་གི་རིང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྡོ་རྗེ་གྲོ་ལོད་ཀྱི་ལྗགས་བསྙེན་དུ་བཞུགས་པ་དང་། ད་རིང་ལྗགས་བསྙེན་གྲོལ་ཏེ་རྡོ་རྗེ་གྲོ་ལོད་ཀྱི་ཆོ་གའི་སྒོ་ནས་ཚོགས་མཆོད་འབུལ་བཞེས་མཛད་ཡོད་པ་རེད་འདུག་དེ་བཞིན་མང་ཚོགས་ལ་ཡང་ཁྱུག་ཙམ་གྱི་རིང་ལ་བཀའ་སློབ་སྩལ་སྐབས། གཙོ་བོ་རྨོངས་དད་མ་ཡིན་པར་ནང་པ་སངས་རྒྱས་པའི་ཆོས་ཤེས་ནས་དད་པ་ཐོབ་པ་བྱེད་དགོས་པ་དང་། མི་སྐྱ་ཕོ་མོ་རྒན་གཞོན་ཚང་མས་སངས་རྒྱས་ཀྱི་གསུང་གཞུང་ཆེན་ཁག་ལ་སློབ་གཉེར་བྱས་ནས་ཕན་ཚུན་བགྲོ་གླེང་བྱ་རྒྱུ་ཧ་ཅང་གི་གལ་ཆེན་པོ་ཡིན་པ་དང་། དེ་བཞིན་སློབ་ཕྲུག་ཚོ་ལ་གནའ་དེང་གི་ཤེས་ཡོན་ཟུང་འབྲེལ་ཐོག་ཕྱི་དངོས་པོ་ཡར་རྒྱས་ཙམ་མིན་པར་ནང་སེམས་ཀྱི་ཞི་བདེའི་ཐོག་དོ་སྣང་དགོས་གལ་སོགས་ཀྱི་སྐོར་ལ་བཀའ་སློབ་ཕེབས་འདུག་བྲག་ཐོག་དགོན་པའི་འདུ་ཁང་དེའི་ནང་གཙོ་བོ་གུ་རུ་རིན་པོ་ཆེའི་སྐུ་བརྙན་ཞིག་དང་། དེའི་གཡས་སུ་གུ་རུ་རྡོ་རྗེ་གྲོ་ལོད། གཡོན་དུ་གུ་རུ་པདྨ་རྒྱལ་པོ་བཅས་གསུམ་གྱི་སྐུ་བརྙན་ཐོག་བརྩེགས་1་ཙམ་གྱི་ཐོག་བརྩེགས་ཅན་ཞིག་གསར་བཞེངས་གནང་ཡོད་པ་རེད་འདུག་གུ་རུ་རྡོ་རྗེ་གྲོ་ལོད་ཀྱི་སྐུ་བརྙན་དེ་བཞིན་དེ་སྔ་བོད་བསྟན་སྲིད་ཀྱི་ཆེད་དུ་བཞེངས་གནང་བ་ཞིག་ཡིན་འདུག་བྲག་ཐོག་དགོན་དུ་ཆིབས་བསྒྱུར་མཛད་འཕྲིན་སྐོར་ལ་དགོན་པའི་དགེ་རྒན་སློབ་དཔོན་བཤད་སྒྲུབ་དཀོན་མཆོག་ལགས་ཀྱིས་ངོ་སྤྲོད་གནང་གསལ། ང་ཚོ་འདི་བྲག་ཐོག་དགོན་པ་ལ་རྒྱལ་བ་ཡིད་བཞིན་ནོར་བུ་སྐུ་མདུན་རིན་པོ་ཆེ་ཆིབས་བསྒྱུར་གནང་ཡ་དེ། དང་པོ་སྐུ་མདུན་ང་རང་ཚོ་གི་ཞུ་ཡ་གི་ནས་འཆར་གཞི་འདྲ་བོ་ཅིག་ང་ཚོ་ནས་ཚོགས་འདུ་འདྲ་བོ་ཅིག་ཚོགས་ཅིག་ཞུ་ཡ་གི་འཆར་གཞི་ཅིག་ཡོད་རེད་ལ། ཨ་ནི་ད་ལྟ་ང་ཚོ་བསམ་ཡུལ་ལས་འདས་པ་ཅིག་ག་རེ་ཆགས་ཡོད་རེད་ལབ་ན། ཨ་ནི་སྐུ་མདུན་ཡིད་བཞིན་ནོར་བུ་ཨ་ནི་ལ་དྭགས་ལ་ཕེབས་ནས་ཉི་མ་བདུན་ཕྲག་གཅིག་གི་རིང་ཟེར། ཨ་ནི་ཁོང་གུ་རུ་རྡོ་རྗེ་གྲོ་ལོད་ཀྱི་སྐུ་མཚམས་གནང་། ཨ་ནི་དེ་ཡི་ཞལ་ལ་ཨ་ནི་སྐུ་མཚམས་ཀྱི་བསྙེན་པ་གྲུབ་མཐར་གྲུབ་འོང་དུས། ཨ་ནི་འདི་ཡི་གཏང་རག་གི་ཆེད་དུ་ཨ་ནི་ཁོང་རང་ཚུར་ལ་ཕེབས་ཀྱི་ཡིན་ལབ་ནས། ཨ་ནི་ཁ་སང་ང་ཚོ་ལ་ཨ་ནི་འདི་འདྲ་ཞིག་བཀའ་ཕེབས་གནང་སོང་། དེ་བྱས་ན་ང་ཚོ་བསམ་ཡུལ་ལས་འདས་པ་ཅིག་ད་ང་ཚོ་བསོད་བདེ་ཆེན་པོ་ཞིག་ལབ་དགོས་རེད་ག་འདྲ། ད་འདི་ཡི་སྐོར་ལ་ད་ལབ་ན་ལབ་མི་ཐུབ་པ་ཅིག་དེ་འདྲ་བསོད་བདེ་ཆེན་པོ་ཅིག་ཆགས་ཡོད་རེད་ལ། ལའོ་ལ། དེ་འདུ་ཁང་དབུ་འབྱེད་དེ་ང་ཚོ་འདུ་ཁང་མཐའ་ལེགས་གྲུབ་ཡོད་རེད་ལ། དེའི་ཆེད་དུ་ཨ་ནི་ང་ཚོ་རྒྱལ་བ་རིན་པོ་ཆེ་གདན་འདྲེན་ཞུ་ཡ་གི་འཆར་གཞི་ཡོད་རེད། ད་དེ་ནི་ང་ཚོ་ད་ཧོབ་སི་ལ་ད་འདུ་ཁང་དབུ་འབྱེད་བྱས། རྒྱལ་བ་རིན་པོ་ཆེ་ཁོང་རང་ཚོ་ཆིབས་བསྒྱུར་གནང་འོང་དུས་ཨ་ནི་འདུ་ཁང་དབུ་འབྱེད་དང་མཉམ་ད་དེ་འབྲེལ་བའི་ཐོག་ནས་ད་ཆགས་ཡོད་རེད་ལ། ལགས་སོ་ལ། ད་སྤྱི་བཏང་དགོན་པ་གི་ངོ་སྤྲོད། ད་ལྟ་དེ་དགོན་པ་གསར་བཞེངས་དེ་སྔོན་མ་ད་དེ་དགོན་པ་གསར་བཞེངས་རེད། སྔོན་མ་ལོ་40་གྲངས་སུ་འགྲོ་གི་ཡོད་རེད་ལ། ད་དེ་སྐུ་མདུན་རིན་པོ་ཆེ་ཁོང་རང་སྔོན་མ་དེ་ལ་ཕེབས་བྱས་ཕྱག་བཏབ་གནང་བྱས། གཙོ་བོ་དེ་ད་གུ་རུ་རྡོ་རྗེ་གྲོ་ལོད་ཀྱི་ཨ་ནི་སྐུ་དེ་ཕྱོགས་ཁ་ཤས་ཤིག་ལ་ཡོད་གསུང་གི་འདུག་ཨ་ལ། དེ་ཨ་ནི་སྐུ་མདུན་རིན་པོ་ཆེ་འདི་ལ་ཕེབས་བྱས་ཨ་ནི་ཁོང་གིས་དེ་མཛད་སྒོ་གནང་། བདུད་འདུལ་གླིང་ལབ་ན་དེ་དགོན་པ་གི་མཚན་དེ་ལ་ཁོང་གིས་བཏགས་གནང་བཞག་རྒྱུ་རེད། དེ་ནས་སྤྱིར་བཏང་ནས་ང་ཚོ་བྲག་ཐོག་དགོན་པ་ལ་ཡ་དེ་ཕ་གིའི་བ་དེ་ལ་ཨ་ནི་གུ་རུ་རིན་པོ་ཆེ་གི་སྒྲུབ་ཕུག་བྱས། ད་དེ་བརྒྱ་ཕྲག་བརྒྱ་པའི་ནང་ལ་གུ་རུ་རིན་པོ་ཆེ་ཕེབས་ལབ་ན་ད་ལོ་རྒྱུས་ཀྱི་ཐོག་ནས་དེ་འདྲ་ཞིག་གསུང་གི་འདུག་ལ། དེ་ནས་སྤྱིར་བཏང་ང་ཚོ་འདི་ལ་ད་ལྟ་སྔོན་མ་ཡིན་ན་སྐུ་ཞབས་ཞལ་གྲངས་100་ལྷག་ཙམ་ཞིག་ཡོད་རེད་ལ། ད་དེང་སང་ད་གྲྭ་པ་ག་བ་ཡིན་ན་ཡང་ཉུང་རུ་ཆགས་བྱས་ད་40་ལྷག་ཙམ་ཞིག་ཡོད་རེད་ལ། ལའོ་ལ། ད་སྔོན་མ་ནས་ཡིན་ན་ང་ཚོ་སྐྱབས་རྗེ་ད་ལྟ་ཞིང་གཤེགས་དམ་པ་སྐྱབས་རྗེ་སྟག་ལུང་ཚུལ་ཁྲིམས་རིན་པོ་ཆེ་ཨ་ནི་ཁོང་བོད་ནས་ཚུར་ལ་ཕེབས་བྱས། ཨ་ནི་སྔོན་མ་ཡིན་ན་རྙིང་མ་བྱང་གཏེར་ལབ་ན་ཅིག་གི་ག་འདྲ་འདྲ་བོ་ཞིག་ཡིན་མིན་ད་ང་མགོ་ཚོས་མེད། ད་རིན་པོ་ཆེ་ཁོང་རང་འདི་ལ་ཕེབས་བྱས་ཨ་ནི་བོད་རྡོ་རྗེ་བྲག་གི་ཡན་ལག་འདྲ་བོ་ཞིག་བྱས་བྱས། ཨ་ནི་ཁོང་གིས་ཁམས་གཙང་ཞིག་ཆ་ཚང་གནང་བཞག་ཡོད་རེད། ཨ་ནི་ཁོང་འདི་ལ་དགུང་ལོ་ཧ་ལམ་35་གྲངས་ཤིག་བཞུགས་གནང་ཡོད་ས་རེད་ལ། དེ་ནས་ད་ལྟ་དེ་ང་ཚོ་དེ་ནས་ནི་རིན་པོ་ཆེ་ཨ་ནི་འདི་ཞལ་ལ་ཤིམ་ལ་ལ་ཕེབས་བྱས། དེ་ནས་ཤིམ་ལ་ཕེབས་བྱས་ང་ཚོ་ད་ལྟ་རྡོ་རྗེ་སློབ་དཔོན་བྱས། དེ་ནས་ཁོང་གི་དབུ་བཞུགས་ཐོག་གི་ཨ་ནི་གྲྭ་པ་ཆ་ཚང་དེ་ནས་ཁོང་གིས་ག་རེ་གསུང་བ་ཡིན་ན་ཡང་ད་རྒྱུན་ལས་ཚང་འཛོམས། རྒྱུན་ལས་མི་ལྔ་ཐམ་པ་ཡོད་རེད་ལ། དེ་རྒྱུན་ལས་ཚང་འཛོམས་ཀྱི་ཨ་ནི་ ག་རེ་གནང་བ་ཡིན་ན་འདི་གནང་བྱས་ཨ་ནི་འདི་གི་ཐོག་ནས་ད་ལྟ་ལས་ཀ་སྒྲུབ་བསྡད་ཡོད་རེད། ད་ལྟ་ཆར་འདི་ལ་ང་ཚོ་སྐྱབས་རྗེ་རིན་པོ་ཆེ་ད་ཞིང་ལ་ཕེབས་བྱས་འདིའི་ཆེད་ལ་ཨ་ནི་ཁོང་གི་སྤྲུལ་སྐུ་བཤད་སྒྲུབ་མདོ་སྔགས་བསྟན་འཛིན་ལབ་ན་ཁོང་རང་གི་ཐུགས་ཀྱི་སྲས་ཐུགས་སྤྲུལ་ཅིག་ཡོད་རེད་ལ། ཨ་ནི་ཁོང་འདི་ལ་གནང་བྱས་ད་ལྟ་ཁོང་འདི་ལ་ཕེབས། ད་སང་ཉིན་ནི་ང་ཚོ་གི་ཨ་ནི་ཚེས་བཅུ་སླེབས་འགྲོ་ཡོད་རེད། དྲུག་པའི་ཚེས་བཅུ་ལ་ང་ཚོ་གར་འཆམ་ཡོད་རེད། འདི་ལ་ཨ་ནི་ཁོང་སྤྲུལ་སྐུ་རིན་པོ་ཆེ་གིས་ཨ་ནི་འཆམ་བསླབ་བྱས་སྔོན་ལ་རིན་པོ་ཆེ་གིས་ག་འདྲས་གནང་རྒྱུ་བ་ད་ལྟ་ཁོང་གིས་དེ་འདྲས་གནང་ཡ་གི་དེ་ཅིག་ཡོད་རེད་ལ། རྩ་བའི་བྲག་ཐོག་དགོན་པ་དེ་བཞིན་སྔ་འགྱུར་རྙིང་མའི་མ་དགོན་ཐུབ་བསྟན་རྡོ་རྗེ་བྲག་ཨེ་ཝམ་ཆོས་འཁོར་ཆོས་འཁོར་རྣམ་རྒྱལ་གླིང་གི་ཡན་ལག་དགོན་པ་ཞིག་ཡིན་པ་དང་། དགོན་པའི་དགོན་བདག་ནི་ཞིང་གཤེགས་སྐྱབས་རྗེ་སྟག་ལུང་རྩེ་སྤྲུལ་རིན་པོ་ཆེ་མཆོག་ཡིན་པ་རེད། དེ་ནས་གཟའ་འཁོར་གཅིག་གི་གསར་འགྱུར་གལ་ཆེ་ཁག་ཕྱོགས་བསྡུས་ཞུས་པའི་ནང་བོད་དོན་ཞི་རྒོལ་བ་འཇམ་དཔལ་རྒྱ་མཚོ་ལགས་ལ་རྒྱ་ནག་གཞུང་ནས་ལོ་3་གྱི་དུས་བཀག་བཙོན་འཇུག་གི་ཁྲིམས་ཐག་བཅད་པའི་གནས་ཚུལ་ཞིག་ཐོན་ཡོད་པ་རེད། རང་ལོ་22་ལ་སོན་པའི་མདོ་སྨད་ཀིརྟི་དགོན་པའི་དགེ་འདུན་པ་འཇམ་དཔལ་རྒྱ་མཚོ་ལགས་ཀྱིས་2015་ལོའི་སྤྱི་ཟླ་9་པའི་ཚེས་པ་9་ཉིན་མོར་རྔ་བ་རྫོང་ཐོག་ཏུ་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་སྐུ་པར་ཆེན་པོ་ཞིག་འཁྱེར་ནས་བོད་ལ་རང་དབང་དགོས་པའི་ཞི་རྒོལ་སྐད་འབོད་གནང་སྐབས། ལམ་སང་ཉེན་རྟོག་པས་འཛིན་བཟུང་བཙན་ཁྲིད་བྱས་པས་མ་ཚད་ཁོང་གི་གྲྭ་ཤག་སོགས་སྔོག་བཤེར་དང་། ས་གནས་སུ་དམ་དྲག་བྱེད་ཤུགས་ཆེ་རུ་བཏང་ཡོད་པ་རེད། གནས་ཚུལ་དེ་བྱུང་ནས་ལོ་གཅིག་ཙམ་གྱི་རིང་ལ་དགེ་འདུན་པ་ཁོང་བཀག་ཉར་འོག་བཞག་ནས་ད་བར་གནས་སྟངས་ཇི་ཆགས་སོགས་ཀྱི་ཞིབ་ཕྲའི་གནས་ཚུལ་གང་ཡང་ཤེས་རྟོགས་མེད་པར་གྱུར་ནས། ཉེ་ལམ་ཟླ་བ་འདིའི་ཚེས་པ་1་ཉིན་མོར་ཁོང་གི་ནང་མི་ཉེ་འབྲེལ་རྣམས་ཀྱིས་ཤེས་རྟོགས་བྱུང་བར། དགེ་འདུན་པ་ཁོང་ལ་འབྲེལ་ཡོད་ནང་མི་སོགས་ལ་སྔོན་བརྡ་གང་ཡང་མེད་པར་གསང་བའི་ངང་ལོ་ངོ་3་གྱི་བཙོན་འཇུག་ཁྲིམས་ཐག་བཅད་ཡོད་པ་རེད་འདུག་ཡང་གཟའ་འཁོར་འདིའི་ནང་བོད་མིའི་སྒྲིག་འཛུགས་ཆོས་རིག་ལས་ཁུངས་ནས་བོད་ཀྱི་དཔེ་མཛོད་ཁང་གི་མཐུན་འགྱུར་འོག་རྡ་ས་དབུས་སྣེ་ལེན་ཁང་དུ་གྲྭ་བཙུན་རྣམ་པས་དེང་དུས་ཚན་རིག་ཟབ་སྦྱོང་ཐེངས་གསུམ་པ་དེ་འགོ་འཛུགས་གནང་ཡོད་པ་རེད། གྲྭ་བཙུན་རྣམ་པར་དེང་དུས་ཚན་རིག་སློབ་ཁྲིད་གནང་བའི་ལས་གཞི་འདི་2014་ལོ་ནས་ལོ་ལྟར་གོ་སྒྲིག་ཞུས་ནས། ད་ལན་ཟབ་སྦྱོང་འདི་ཐེངས་མ་གསུམ་པ་ཆགས་ཀྱི་ཡོད་པ་དང་། མཉམ་ཞུགས་གནང་མཁན་ནི་རྒྱ་གར་དང་བལ་ཡུལ་གཉིས་ནས་ཆོས་བརྒྱུད་རིས་སུ་མ་ཆད་པའི་ཆོས་སྡེ་ཁག་གི་གྲྭ་བཙུན་32་ཕེབས་གནང་འདུག་དེ་སྔོན་ཚན་རིག་སློབ་གཉེར་གནང་མ་མྱོང་བའི་གྲྭ་བཙུན་ཁོང་རྣམས་ལ་ཟབ་སྦྱོང་འདིའི་སྐབས་གཙོ་བོ་རྡ་ས་བོད་ཀྱི་དཔེ་མཛོད་ཁང་གི་འགན་འཛིན་དགེ་བཤེས་ལྷག་རྡོར་ལགས་དང་བོད་ཀྱི་དཔེ་མཛོད་ཁང་གི་ཚན་རིག་སྡེ་ཚན་གྱི་འགན་འཛིན་དང་། དེ་མིན་འབྲེལ་ཡོད་ཁག་ཅིག་ནས་དངོས་ཁམས་རིག་པ་དང་སྐྱེ་དངོས་རིག་པ། དབང་རྩའི་ཚན་རིག་བཅས་སློབ་ཁྲིད་གནང་བཞིན་པ་རེད་འདུག་ཟབ་སྦྱོང་འདི་སྤྱི་ཟླ་8་པའི་ཚེས་པ་1་ཉིན་ནས་འགོ་འཛུགས་ཀྱིས་ཚེས་པ་13་བར་གནང་རྒྱུ་དང་། གཞན་ཡང་བོད་མིའི་སྒྲིག་འཛུགས་ཀྱི་དབུས་ལས་ཁུངས་ཁག་དང་རྡ་ས་གཡས་གཡོན་གྱི་དགོན་སྡེ་ཁག་རིག་གཞུང་བསྟི་གནས་ཁང་བཅས་ལ་གཟིགས་སྐོར་ཁྲིད་གནང་རྒྱུ་དང་། ཉིན་མཐའ་མར་དཔལ་རྒྱལ་དབང་ཀརྨ་པ་རིན་པོ་ཆེ་མཆོག་མཇལ་ཁ་ཞུ་རྒྱུའི་ལས་རིམ་བཅས་བང་བསྒྲིགས་འདུག་ཡང་གཟའ་འཁོར་འདིའི་ནང་དཔལ་ལྡན་སྲིད་སྐྱོང་འབུམ་རམས་པ་བློ་བཟང་སེང་གེ་མཆོག་དང་བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་རྣམ་གཉིས་ཀྱིས་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་དམ་པ་དེ་ཉིད་ཀྱི་ཚ་མོ་ཉི་མ་ལྷ་མོ་ལགས་ཐུག་འཕྲད་གནང་ཡོད་པ་རེད། ཉི་མ་ལྷ་མོ་ལགས་ཟླ་བ་སྔོན་མའི་ཚེས་པ་24་ཉིན་མོར་བོད་ནས་བཙན་བྱོལ་ལ་ཕེབས་ཏེ། བཞུགས་སྒར་རྡ་རམ་ས་ལར་བདེ་འབྱོར་བྱུང་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཀྱི་དབུ་ཁྲིད་ཁོང་རྣམ་གཉིས་དང་མཇལ་འཕྲད་ཞུ་སྐབས་ཉི་མ་ལྷ་མོ་ལགས་ཀྱིས་སྤྲུལ་སྐུའི་གནད་དོན་དང་དེ་འབྲེལ་ནང་མི་རྣམས་ལ་དཀའ་ངལ་ཇི་འཕྲད་ཞིབ་ཕྲ་ངོ་སྤྲོད་དང་། དེ་བཞིན་བོད་ནང་གི་ཆབ་སྲིད་དང་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་སྤྱི་དང་། ལྷག་པར་དུ་བོད་མིའི་ཆབ་སྲིད་བཙོན་པའི་གནས་སྟངས་སྐོར་ལ་ངོ་སྤྲོད་ཞུས་ཡོད་པ་རེད་འདུག་དཔལ་ལྡན་སྲིད་སྐྱོང་མཆོག་དང་ཚོགས་གཙོ་མཆོག་རྣམ་གཉིས་ནས་ཚ་མོ་ཁོང་གི་སྙིང་སྟོབས་ལ་བསྔགས་བརྗོད་ཡང་གནང་ཡོད་པ་རེད། བོད་མི་མང་སྤྱི་འཐུས་ཚོགས་གཞོན་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་མཆོག་གིས་སྣེ་ཁྲིད་པའི་སྤྱི་འཐུས་སྒྲོལ་མ་ཚེ་རིང་ལགས་དང་སྤྱི་འཐུས་བློ་བཟང་ཆོས་འབྱོར་ལགས་བཅས་གསུམ་ལས་གྲུབ་པའི་སྤྱི་འཐུས་རྒྱུན་ལས་ཀྱི་སྐུ་ཚབ་ཚོགས་ཆུང་ཞིག་ནས་སྤྱི་ཟླ་7་པའི་ཚེས་པ་26་ནས་བཟུང་། རྒྱ་གར་གྱི་རྒྱལ་ས་ལྡི་ལིར་རྒྱ་གར་དབུས་གཞུང་གི་ཆེས་མཐོའི་དཔོན་རིགས་བློན་ཆེན་ཁག་ཅིག་དང་། སྲིད་དོན་ཚོགས་པ་འདྲ་མིན་གྱི་འཐུས་མི་བཅས་མཇལ་འཕྲད་ཀྱིས་བོད་དོན་ཞུ་སྐུལ་གནང་དང་གནང་བཞིན་ཡོད་པ་ལྟར། ད་བར་ཁོང་རྣམ་པས་རྒྱ་གར་གྱི་སྲིད་དོན་ཚོགས་པ་18་ཀྱི་དབུས་གྲོས་ཚོགས་གོང་འོག་གི་འཐུས་མི་53་དང་། བློན་ཆེན་བརྒྱད། དེ་མིན་མཁས་དབང་དང་གནད་ཡོད་མི་སྣ་སོགས་མཇལ་འཕྲད་ཞུས་ནས། བོད་དོན་རྒྱབ་སྐྱོར་གྱི་ནུས་ཤུགས་ཆེ་རུ་གཏོང་ཐབས་གནང་ཡོད་པ་རེད། ད་ག་ནང་བཞིན་སྤྱི་ཟླ་8་པའི་ཚེས་པ་2་ཉིན་མོར་རྒྱ་གར་གྲོས་ཚོགས་འཐུས་མིའི་བོད་དོན་རྒྱབ་སྐྱོར་ཚོགས་འདུ་ཞིག་ཀྱང་སྐོང་ཚོགས་གནང་སྟེ། གྲོས་ཆོད་དོན་ཚན་བརྒྱད་ཅན་ཞིག་བཞག་ཐུབ་པ་བྱུང་ཡོད་པ་རེད། ཚོགས་འདུའི་སྟེང་རྒྱ་གར་སྲིད་དོན་ཚོགས་པ་བརྒྱད་ཀྱི་འཐུས་མི་17་དང་བོད་མི་མང་སྤྱི་འཐུས་རྒྱུན་ལས་ཀྱི་སྐུ་ཚབ་ཚོགས་ཆུང་གི་ཚོགས་མི་དེ་དང་། དེ་བཞིན་ལྡི་ལི་སྐུ་ཚབ་དོན་གཅོད་བཀའ་ཟུར་བསྟན་པ་ཚེ་རིང་མཆོག་དང་ལྡི་ལི་འཕགས་བོད་འབྲེལ་མཐུད་ལས་ཁང་གི་འགན་འཛིན་འཇིགས་མེད་ཚུལ་ཁྲིམས་ལགས་སོགས་མཉམ་ཞུགས་གནང་ཡོད་པ་རེད། ཉེ་ལམ་བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ནས་སྐུའི་གསུང་སྒྱུར་དགེ་བཤེས་ཐུབ་བསྟན་སྦྱིན་པ་ལགས་གདན་ཞུས་ཐོག་༧གོང་ས་༧སྐྱབས་མགོན་ཆེན་པོའི་དགོངས་བཞེད་དང་མཐུན་པར་ཆོས་དང་མ་འབྲེལ་བའི་བཟང་སྤྱོད་ཉམས་ལེན་གནང་ཕྱོགས་སྐོར་ལ་གསུང་བཤད་དང་། དྲི་བ་དྲིས་ལན་གྱི་ལས་རིམ་ཞིག་གོ་སྒྲིག་གནང་ཡོད་པ་རེད། གསུང་བཤད་ལས་རིམ་དེའི་ཐོག་ཤེས་རིག་ལས་ཁུངས་ཀྱི་འབྲེལ་ཡོད་ལས་སྣེ་རྣམ་པ་དང་གཞན་ཡང་སམ་བྷོ་ཊའི་སྤྱི་ཁྱབ་འགན་འཛིན་དང་། རྡ་ས་ཁུལ་གྱི་སློབ་གྲྭ་ཁག་གི་དབུ་འཛིན་དང་སློབ་སྤྱི་དགེ་ཆེ། ལྟ་གྲུབ་སློབ་དཔོན་སོགས་མི་གྲངས་45་ཙམ་བཅར་གནང་ཡོད་པ་རེད། སྐབས་དེར་སྐུའི་གསུང་སྒྱུར་མཆོག་ནས་ཤེས་ཡོན་སྡེ་ཁག་གི་འབྲེལ་ཡོད་ཁོང་རྣམས་ལ་༧གོང་ས་མཆོག་གི་དགོངས་གཞི་གང་དང་གང་ཡིན་པ་དང་། མ་འོངས་པར་ཆོས་དང་མ་འབྲེལ་བའི་བཟང་སྤྱོད་ཉམས་ལེན་གལ་ཆེ་ཡིན་སྐོར་སློབ་གྲྭ་སོ་སོར་སློབ་སྟོན་གནང་སྐབས། ཚུལ་ཇི་ལྟར་གནང་དགོས་མིན་གྱི་ལམ་སྟོན་སོགས་ཞིབ་ཕྲ་ངོ་སྤྲོད་གནང་བ་དང་འབྲེལ། ཚོགས་བཅར་བའི་དྲི་བ་ཁག་ལ་ལན་འདེབས་དང་གོ་བསྡུར་ལྷུག་པོ་གནང་ཡོད་པ་རེད། ལན་འདི། ད་འདི་ཆོས་དང་མ་འབྲེལ་བའི་བཟང་སྤྱོད་བསླབ་སྟངས་དེ་སྐོར་དེ་སྐྱབས་མགོན་རིན་པོ་ཆེས་ཐུགས་རེ་ཆེན་པོ་ཅིག་གནང་གི་ཡོད་རེད། གནང་གི་ཡོད་དུས་ག་ལ་ཨ་ནི་སྤྱི་བཏང་ནུབ་ཕྱོགས་སློབ་གྲྭ་ཁག་མང་པོ་ཅིག་ལ་ད་ནི་social emotional learning ཟེར་བྱས་དེ་ཁྱབ་ཆེན་པོ་དར་ཡོད་རེད། དེ་ནས་སྐྱབས་མགོན་རིན་པོ་ཆེ་གི་ཐུགས་རེ་ཆ་ཚང་འདི་ན་ཚང་གི་ཡོད་མ་རེད། ད་སྐྱབས་མགོན་རིན་པོ་ཆེ་ཐུགས་རེ་ཆ་ཚང་བསྐང་ཐུབ་པའི་གི་སློབ་ཚན་ཅིག་ད་ལམ་སང་ཕི་ནི་པ་བསླབ་གར་འགྲོ་བས་ན་ཕྱི་རྒྱལ་ལུང་པ་ཚང་མ་རང་དབང་ལུང་པ་རེད། དེ་འཁྱེར་ཡོང་བྱས་ཁྱོད་རང་ཚོ་འདི་བསླབ་དགོས་ཡོད་ཟེར་བཙན་དབང་བཏང་ས་ཡོད་མ་རེད་བ། ད་ནུབ་ཕྱོགས་འགྲོ་སྟངས་ཚང་མ་market forces རེད་བ། ཅིག་ཅ་ལག་ཡིན་ནའི་ད་ག་རེད། ཅ་ལག་སྤུས་དག་ག་ད་གོང་ཁེ་ག་རེ་ནས་ཁོ་མི་ཚོ་ཉོ་འགྲོ་གི་རེད་མ་གཏོགས་གཞུང་གི་བཀའ་བཏང་བྱས་ད་རེས་ནས་བཟུང་འདི་ཉོ་དགོས་རེད་ཟེར་འགྲོ་ས་ཡོད་མ་རེད། དེ་ནང་བཞིན་སློབ་ཚན་དེ་ད་ག་རེད། དེ་ཡིན་ཙང་སློབ་ཚན་དེ་བཟོས་ཚར་བའི་གཞུག་གུ་དེ་ཐོག་མར་ཚོད་ལྟ་བྱེད་ཡ་དང་ལག་ལེན་བསྟར་ས་གི་གོ་སྐབས་ཡག་ཤོས་ཅིག་ང་རང་ཚོ་བོད་པའི་སློབ་གྲྭ་ཚོ་ཆགས་བསྡད་པ་རེད། ང་ཚོ་བོད་པའི་སློབ་གྲྭ་ལ་ཡ་གང་ལྟར་ཕྱོགས་གཅིག་ནས་ང་རང་ཚོ་ཚང་མ་སྐྱབས་མགོན་རིན་པོ་ཆེ་ལ་སྙིང་ཐག་པ་ནས་དད་མོས་དང་ཡིད་ཆེས་དང་དེ་ཡོད་རེད། བརྩི་བཀུར་ཞུ་གི་ཡོད་རེད། གཉིས་ཐད་ནས་སྐྱབས་མགོན་རིན་པོ་ཆེ་དེའི་ཐོག་ལ་དགོངས་པ་རྒྱ་ཆེན་པོ་ཞེ་པོ་བཞེས་བྱས་དེའི་ཐོག་ལ་ཕྱག་ལས་གནང་མཁན་ཚོ་ཆ་བཞག་པ་ཡིན་ནའི་རྒན་བློ་བཟང་བསྟན་འཛིན་ནེ་གི་ལགས་དང་ཨ་ནི་ང་ཡང་འདི་ནང་འབྲེལ་བ་ཡོད། དགེ་བཤེས་ལྷ་ཐོག་ལགས་ཡོད་རེད། ཨ་ནི་དེ་མིན་ཕྱི་རྒྱལ་མང་པོ་ཡོད་རེད། དེ་གྱད་ཚང་མ་གང་ལྟར་ཆུང་དུས་གཞུང་ཆེན་མོ་ལ་བལྟས་བྱས་ནང་ཆོས་ཀྱི་ལྟ་གྲུབ་དང་སེམས་ཁམས་རིག་པ་དང་ཚང་མའི་སློབ་སྦྱོང་བྱས། འདི་སྒང་ལ་ནུབ་ཕྱོགས་ཀྱི་སློབ་སྦྱོང་གཉིས་ཀ་ཚང་བའི་ཐོག་ནས་གང་ལྟར་བསམ་བློ་བཏང་བྱས་ལས་ཀ་བྱས་ཡོད་དུས་ག་ལ་ག་རེ་བྱས་ནས་ཕྱོགས་གཉིས་ཀ་ལ་ཡང་ཅིག་རན་པར་ཆགས་ཡ་གི་ཏན་ཏན་རེ་བ་ཡོད། ཡང་ཉེ་ལམ་དཔལ་འབྱོར་བཀའ་བློན་ཀརྨ་ཡེ་ཤེས་མཆོག་ཇེས་པུར་ཕེབས་ཏེ་ལ་ཧུལ་དུས་སྟོན་དབུ་འབྱེད་གནང་ཡོད་པ་རེད། 2015ལོ་ནས་བཟུང་འགོ་འཛུགས་གནང་བའི་དུས་སྟོན་འདིའི་དམིགས་ཡུལ་གཙོ་བོ་ནི། ཡུལ་སྐོར་སྤྲོ་འཆམ་པ་འཁོར་ཐབས་ཀྱིས་ས་གནས་ཀྱི་རིག་གཞུང་དང་མཛེས་སྡུག་ལྡན་པའི་ཁོར་ཡུག་ཡུལ་ལྗོངས་ངོ་སྤྲོད་ཞུ་ཆེད་དུ་ཡིན་འདུག་དུས་སྟོན་ཐོག་ལ་ལ་ཧོལ་དང་སྤི་ཏི། ཁུ་ནུ། ལ་དྭགས་བཅས་ནས་སྒྱུ་རྩལ་བ་མཉམ་ཞུགས་ཀྱིས་རིག་གཞུང་འཁྲབ་སྟོན་ཡང་གནང་ཡོད་པ་རེད་འདུག་སྐབས་དེར་བཀའ་བློན་མཆོག་གིས་མང་ཚོགས་1000ཙམ་འདུ་འཛོམས་བྱུང་བ་རྣམས་ལ་དུས་སྟོན་འདི་ལྟ་བུ་བརྒྱུད་ནས་ཧི་མ་ལའི་རི་རྒྱུད་ཀྱི་སྐད་ཡིག་དང་རིག་གཞུང་སོགས་སྲུང་སྐྱོབ་གནང་དགོས་པའི་འབོད་སྐུལ་ཞུས་པ་དང་སྦྲགས། ཁུལ་དེའི་གཞོན་སྐྱེས་རྣམས་ཀྱིས་སློབ་སྦྱོང་མཐར་སོན་བྱུང་རྗེས་ཕྱིར་སོ་སོའི་ས་གནས་སུ་ལོག་སྟེ་ཞབས་ཞུ་སྒྲུབ་དགོས་པའི་སྐུལ་འདེད་ཀྱང་གནང་འདུག་དེ་བཞིན་ཁོང་གིས་ཧི་མ་ལའི་རི་རྒྱུད་ཀྱི་མི་མང་རྣམས་ལ་སོ་སོའི་ཆོས་དང་རིག་གཞུང་འཛིན་སྐྱོང་སྤེལ་གསུམ་བྱེད་རྒྱུ་འགན་འཁྲི་ཆེན་པོ་ཡོད་སྐོར་ཡང་གསུངས་ཡོད་པ་རེད། འདི་ཙམ་ནས་ད་རིང་གི་གསར་འགྱུར་ལས་རིམ་མཇུག་བསྡུ་ཞུ་གི་ཡིན། བོད་དོན་གསར་འགྱུར་ཞིབ་ཕྲ་གཤམ་འཁོད་དྲ་ཚིགས་ཐོག་ནས་གཟིགས་རྒྱུ་ཡོད། གཤམ་ལ་རྡ་རམ་ས་ལའི་གནམ་གཤིས་སྔོན་བརྡ་དང་བོད་ཀྱི་སྨན་རྩིས་ཁང་གི་ཚེས་ཆ་བཟང་ངན་གྱི་ལོ་གཟིགས་རོགས་གནང་། རྣམ་པ་ལྷན་རྒྱས་བཀྲ་ཤིས་བདེ་ལེགས། བོད་ཟླ་6པའི་ཚེས་4དང་སྤྱི་ཟླ་8པའི་ཚེས་6རེས་གཟའ་སྤེན་པ། རིམ་གྲོ་ཟླ་སྐར་བྲེ། འབྱུང་འཕྲོད་ས་མེ། འཕྲོ་ཆུ་ཞན་པས་དགའ་སྤྱོད་ལས་དོན་རིགས་འགོ་འཛུགས་བྱེད་པར་ཅུང་ཞན་པ་ཡོད། ཁྱད་པར་དུ་འདིའི་ཉིན་དམག་གི་གནམ་གོས་ཁ་མཆུ་རྩོད་པ་སོགས་ཁྲིམས་ལ་ཞུ་གཏུག་བྱེད་པ་ལ་སོགས་པ་རང་རྒྱལ་གཞན་ཕམ་གྱི་ལས་ལ་ངན་པའི་གནང་རྒྱུ་མེད། ཡིན་ན་ཡང་འདིའི་ཉིན་བདག་ཅག་གི་སྟོན་པ་མཉམ་མེད་ཐུབ་པའི་དབང་པོ་རྡོ་རྗེ་གདན་དུ་མངོན་པར་སངས་རྒྱས་ནའང་ཆོས་ཀྱི་འཁོར་ལོ་བསྐོར་བའི་དུས་ལ་མ་བབ་པས་རེ་ཞིག་མི་མང་ནགས་ཀྱི་གནས་སུ་བཞུགས་པར་དགོངས་པའི་ཚེ། ལྷའི་དབང་པོ་བརྒྱ་བྱིན་དང་ཚངས་པས་གསེར་གྱི་འཁོར་ལོ་རྩིབས་སྟོང་འབར་བ་དང་ཆོས་དུང་དཀར་པོ་གཡས་སུ་འཁྱིལ་བ་ཕུལ་ཏེ་ཆོས་འཁོར་བསྐོར་བར་བསྐུལ་བའི་གསོལ་བ་བཏབ་པས་ན། ཚེས་གྲངས་འདིའི་ཉིན་དུས་ལ་བབ་པར་གཟིགས་ནས་ཡུལ་ཝཱ་ར་ཎ་སིའི་དྲང་སྲོང་སྲུང་བའི་ལི་ཐང་ནགས་ཀྱི་གནས་སུ་ཕེབས་ནས་འཁོར་གྱི་དང་པོ་ལྔ་སྡེ་བཟང་པོར་བཀའ་དང་པོ་བདེན་བཞིའི་ཆོས་འཁོར་ཐོག་མར་བསྐོར་བའི་མཛད་པའི་དུས་ཆེན་ཁྱད་དུ་འཕགས་པ་ཡིན་པས། རྣམ་དཀར་དགེ་བའི་ལས་ལ་འབད་པ་ཡིན་ན་དགེ་བའི་རྒྱུ་རུ་ཁྱད་དུ་འཕགས་པ་ཡོད་པས་དགོངས་འཇགས་ཡོང་བ་དང་། དེའི་ཉིན་ནས་ནམ་བར་ཞག་གསུམ་ཟིན། བོད་ཟླ་6པའི་ཚེས་5དང་སྤྱི་ཟླ་8པའི་ཚེས་7རེས་གཟའ་ཉི་མ། རིམ་གྲོ་ཟླ་སྐར་དབོ། འབྱུང་འཕྲོད་མེ་རླུང་། འབྱུང་འཕྲོད་བཟང་བས་དབང་བསྐུར་བ་དང་ལྷ་གསོལ་དང་རླུང་རྟའི་དར་ལྕོག་འཛུགས་པ། སློབ་པ་སློབ་གཉེར་འགོ་འཛུགས་བྱེད་པ། རབ་བྱུང་གི་སྡོམ་པ་ཞུ་བ། སྐུ་གསུང་ཐུགས་རྟེན་གསར་བཞེངས་བྱེད་པ། ཕོ་བྲང་བཞེངས་པ། དཔོན་སོགས་གོ་གནས་བསྐོ་གཞག་བྱེད་པ། གོ་གནས་ཀྱི་མིང་འདོགས་པ། ཚོང་ལས་ཀྱི་རིགས་འགོ་འཛུགས་བྱེད་པ། ཁང་པ་གསར་རྒྱག་འགོ་འཛུགས་བྱེད་པ། བག་མ་གཏོང་ལེན་སོགས་ཆང་རྩིས་རྟེན་འབྲེལ་བྱེད་པ། ཁང་པ་སྤོ་བ་སོགས་བྱ་བ་གལ་ཆེན་རིགས་འགོ་འཛུགས་གནང་བ་ཡིན་ན་བཟང་པོ་ཡོད། ཁྱད་པར་དུ་ལོ་རྟགས་འབྲུག་ལོ་བར་བཟང་བ་ཡིན། འོན་ཀྱང་གཉེན་གྱི་རྣམས་ཀྱིས་བུ་དང་བུ་མོ་བཟའ་ཚང་སྒྲིག་རྒྱུའི་ཆེད་ཐོག་མའི་སྐད་ཆ་བཤད་པའམ་སློང་ཆང་གཏོང་བ་སོགས་ཀྱི་ཐུགས་སྤྲོ་གནང་རྒྱུ་མེད། བོད་ནང་བྱ་རྒྱལ་ལྷོ་རུ་འགྲོ། དེའི་ཉིན་ནས་བཟུང་ལྕགས་ཁམས་ལོ་ཙཱ་ཞག་72རྒྱུ་བས་གསོ་དཔྱད་སྨན་པ་རྣམས་ཀྱིས་དགོངས་འཇགས་ཡོང་བ་ཞུ། ཐུགས་རྗེ་ཆེ།